འོ་ལགས་སོ། ལམ་ཁ་ཚང་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། ད་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་ཅིག་ཆོག་ཅིག་བྱས་ཡིན། ད་དེ་རིང་ངོ་སྤྲོད་བྱས་ཏེ། བམ་པོ་བཞི་བ་གི་ལེའུ་དྲུག་པ་དེ་རེད། ད་ཕྱི་ལོ་1791ནས་ཕྱི་ལོ་1792བར། ཆེན་ལུང་། ཕྱི་ལོ་56ནས་57། བོད་དང་གོར་ཁ་དམག་འཁྲུག་ཐེངས་གཉིས་པ་གི། ད་མགོ་མཇུག་བར་གསུམ་གྱི་ཨ་ནི་ག་རེ་བདེན་དཔང་བྱས་རེད་ན། ཕྱི་ལོ་1792གི་སྔོན་ལ་ནི་བོད་ལ་མན་ཇུ་བཙན་རྒྱལ་ལ་ནི་བོད་ཀྱི་བདག་དབང་མི་འདུག་ཟེར་ཡ་དེ་ཨ་ནི་བདེན་དཔང་བྱས་རེད་ཟེར། ད་དེའི་ནང་ལོགས་ཀྱི་དོན་ཚན་དང་པོ་དེ། ནང་ཚན་དང་པོ་དེ། ད་ཅིག་སྤྱིར་བསྟན་པ་འདྲ་བོ་ཅིག་རེད། དེའི་ནང་ལོགས་ཀྱི་ནང་ཚན་དང་པོ་དེ་ད་དོན་ཚན་དེའི་སྤྱི་བཤད་འདྲ་བོ་ཅིག་རེད། ད་དོན་ཚན་དེའི་སྤྱི་བཤད་གོང་གི་ད་ལེའུ་ལྔ་བ་ནང་ལོགས་ནས་ང་ཚོས་ཕྱི་ལོ་1788གི་ལོ་ཨ་ནི་གོར་ཁ་གི་ད་བོད་ལ་ཐེངས་དང་པོ་བཙན་འཛུལ་བྱས་ཡ། དེ་ནས་བཙན་འཛུལ་བྱས་ད་ཨ་ནི་བོད་གཞུང་གི་ཕྱོགས་ནས་ཨ་ནི་ལོ་རེ་ལ་ཨ་ནི་གོར་ཁ་ལ་ཨ་ནི་གུན་གསབ་སྤྲད་ཡ་ཁས་བླངས། དེ་ཁས་བླངས་ནས་གོར་ཁ་གི་དམག་ཕྱིར་འཐེན་བྱས་ཡ་དེ་རེད། ད་རྗེས་ནས་ཨ་ནི་བོད་གཞུང་གི་ངོས་ནས་ཨ་ནི་གོར་ཁ་ལ་ད་དེ་གུན་གསབ་དེ་སྤྲད་ཡ་ཨ་ནི་མུ་མཐུད་དུ་མ་སྤྲད། ཨ་ནི་ཕྱི་ལོ་1791གི་ལོ་ཨ་ནི་གོར་ཁ་གི་བོད་ལ་ཐེངས་གཉིས་པ་བཙན་འཛུལ་བྱས། དེ་ནས་ད་མན་ཇུ་སྲིད་གཞུང་གི་ཨ་ནི་ཧྥུ་ཁང་ཨན་གི་དམག་ཁྲིད་ནས་བོད་ལ་ཡོང་ཞིང་། དེ་ནས་གོར་ཁ་གི་དམག་ཕྱིར་ཨ་ནི་ད་གོར་ཁ་ལ་སོང་བ། དེ་ནས་ད་ཧྥུ་ཁང་ཨན་གི་ཕྱི་ལོ་1792ལོ་ཨ་ནི་དམག་ཁྲིད་ནས་གོར་ཁ་ད་བལ་ཡུལ་ཡིན་ན་འདྲ་གོར་ཁ་ནང་སོང་བ། ཡིན་ན་ཡང་ད་ལོ་དེ་ལ་ཨ་ནི་གངས་བརྒྱབ་ནས་ཨ་ནི་ཅིག་ལམ་ཁ་འགག་ཡ་ལ་ཨ་ནི་ད་ཁ་གཡར་ནས་ཨ་ནི་ཁོ་གངས་མ་བརྒྱབ་ཡོང་སྔོན་ལ་ཨ་ནི་བོད་ལ་ཕྱིར་འཐེན་བྱས། དེ་རྗེས་ནས་ཨ་ནི་ད་མན་ཇུ་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་བོད་ཀྱི་ལས་དོན་བྱེད་ཕྱོགས་སྐོར་གྱི་ཨ་ནི་ཅིག་ད་སྒྲིག་ཡིག་དེ་འདྲ་མང་པོ་ཅིག་ཨ་ནི་འཆར་འགོད་བྱས་ཡ། འོ་དེ་འདྲ་རེད། དེ་ནས་ད་དེ་རིང་གི་སྐབས་འདི་ལ་ཨ་ནི་རྒྱ་ནག་དམར་ཤོག་གི་བྲིས་རྒྱུ་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ཨ་ནི་ཁོ་ཚོས་ད་གཅིག་མཐུན་གྱི་ག་རེ་ནན་བརྗོད་བྱེད་ཀྱི་ཡོད་རེད་ཟེར་ན། དང་པོ་མན་ཇུ་བཙན་རྒྱལ་ཨ་ནི་ད་དམག་འཁྲུག་འདིའི་ནང་ལོགས་ནས་ཨ་ནི་རྒྱལ་ཁ་ཐོབ་ཡ། ཨ་ནི་ཅིག་གོར་ཁ་ཕམ་གི་ཅིག་བཏང་བ། གཉིས་པ་དེ། མན་ཇུ་བཙན་རྒྱལ་གྱི་ཐེངས་དེ་ཨ་ནི་གོར་ཁ་གི་དམག་ཕར་མཐར་སྐྲོད་གཏོང་ཡ་དེ་ཨ་ནི་བོད་ལ་མཚོན་ན་ཨ་ནི་ད་བཀའ་དྲིན་ཆེན་པོ་ཡིན་པ། དེ་ཡིན་པའི་ཆ་ནས་ད་དམག་འཁྲུག་གི་རྗེས་སུ་ཨ་ནི་བོད་གཞུང་གི་ངོས་ནས་ཁོ་དེ་དཔེ་དེ་གནས་ལུགས་དང་མཐུན་པའི་སྒོ་ནས་མན་ཇུ་བཙན་རྒྱལ་གྱི་ཨ་ནི་འཆར་འགོད་བྱེད་རྒྱུ་གི་ད་བོད་ཀྱི་ལས་དོན་བྱེད་ཕྱོགས་ཟེར་ཡ་དེ་འདྲ་གི་སྒྲིག་ཡིག་དེ་ཚོ། ད་དེ་ལ་ཅིག་བསྡུས་ཡ་བྱས་ན་སྒྲིག་ཡིག་ཟེར་ཡ་དེ་ཚོ་ཅིག་ངོས་ལེན་བྱེད་དགོས་ཡ། དེ་ནས་ད་འདི་འདྲ་གི་ཨ་ནི་སྒྲིག་ཡིག་མང་པོ་ཅིག་ཡོད་པ་དེ་གིས་ཨ་ནི་མན་ཇུ་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་པ་མཚོན་བྱེད་ཀྱི་ད་དཔང་རྟགས་ད་གལ་ཆེ་ཤོས་ཅིག་ཡིན་པ་ཟེར། ད་དེ་འདྲ་རྒྱ་ནག་དམར་ཤོག་གི་དེབ་དེ་ཚོ་ན་དེ་བཤད་དགོས་རེད་ཟེར། ད་ཕྱི་ལོ་1792གི་སྔ་གཞུག་དེ། ད་མན་ཇུ་གི་དམག་བོད་ལ་ཡོང་། དེ་ནས་ད་སྒྲིག་ཡིག་ཟེར་ཡ་དེ་འདྲ་འཆར་འགོད་བྱས། དེ་འདྲ་གི་སྒྲིག་ཡིག་ཟེར་ཡ་ཅིག་ཡོད་ཙང་ཨ་ནི་མན་ཇུ་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་ཟེར། ཨ་ནི་ད་མཐའ་མཇུག་གི་བརྒྱུད་རིམ་འདི་འདི་འདྲ་འགྲོ་བའི་འདི་སྒང་ལ་ད་དེབ་འདི་གི་ནང་ལོགས་ནས་ད་ལེའུ་དྲུག་པ་ནང་ལོགས་ནས་ད་ག་རེའི་སྐོར་ལ་ཨ་ནི་ ཞིབ་འཇུག་དང་ཨ་ནི་དཔྱད་བརྗོད་སྤེལ་གི་ཡིན་ཟེར་ན། ད་ལེའུ་དྲུག་པ་ནང་ལོགས་ནས་ད་རེས་ཀྱི་དམག་འཁྲུག་འདི་ལ་ཨ་ནི་ཞིབ་འཇུག་བྱས་ནས། དེ་ནས། དེ་ནས་ད་ཨ་ནི། ད་ལེའུ་བདུན་པ་ནས་ཨ་ནི་11་བར་དུ་ཨ་ནི་ད་ལྟ་གི་ད་སྒྲིག་ཡིག་ཟེར་ཡག་གི་ཨ་ནི། དེའི་སྐོར་ལ། ད་སྒྲིག་ཡིག་རེད། བོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དང་ལས་དོན་བྱེད་ཕྱོགས་ཟེར་ཡ། ད་དེ་བྲིས་ན་ཁོ་ཚོ་章程་ཟེར་ཡ་འདི་ན་འགྲིག་འདུག་སྒྲིག་ཡིག་ཟེར་ཡ་དེ་ན་དེ་ལ་ཞིབ་འཇུག་བྱེད་ཀྱི་ཡིན་ཟེར། ད་ད་རེས་ཀྱི་ཚན་པ་གཉིས་པ་དེ། ད་ཆིང་གི་ད་ལྟ་གི་དོན་ཚན་གཉིས་པ་ནང་ལོགས་ནས་ང་ཚོ་ད་འདི་ལེའུ་འདི་ལ། ད་ཅིག་ལེའུ་འདི་གི་སྤྱི་བཤད་འདྲ་བོ་ཅིག་རེད། ད་འདིའི་ནང་ལོགས་ནས་ཨ་ནི་ང་ཚོ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེའི་ནང་ལོགས་ལ་བྲིས་རྒྱུ་གི་བརྗོད་བྱ་དེ་ཚོ་གོ་ནས། ད་བརྗོད་བྱ་དེ་ཨ་ནི་རྒྱ་ནག་གཞུང་འབྲེལ་གཞུང་གི་བྲིས་རྒྱུ་གི་ཨ་ནི་ལོ་རྒྱུས་དེ་ཆགས་ཀྱི་རེད། དེའི་ནང་ལོགས་ནས་ད་ཅིག་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་ཟེར་ཡ་གི་དེའི་བཤད་ཚུལ་དེ་གོ་བ་དང་། དེ་ནས་ད་འདི་ཚན་ནང་དོན་ཚན་གསུམ་པ་བཞི་བ་ལྔ་བ་ནང་ལོགས་ནས་ཨ་ནི་མན་ཇུ་སྲིད་གཞུང་གི་གདོད་མའི་གཞུང་གི་ཡིག་ཆ་དེ་ཚོ་གི་ཨ་ནི་ག་རེ་བདེན་དཔང་བྱེད་ཀྱི་ཡིན་ཟེར་ན། ཀ་བ། མན་ཇུ་བཙན་རྒྱལ་གྱི་ད་རེས་དམག་འཁྲུག་འདིའི་ནང་ལོགས་ནས་ཡང་དོན་དམ་པའི་ཨ་ནི་གོར་ཁ་ཕན་གི་ཞིག་མེད་ཡ། རྒྱལ་ཁ་ཐོབ་མེད་ཡ་དང་། ཁ་བ། ཨ་ནི་མན་ཇུ་བཙན་རྒྱལ་གྱིས་བོད་ལ་མགོ་སྐོར་བཏང་ཡ་དང་ཨ་ནི་གཡོ་སྒྱུ་འཚལ་ཡ་དང་ཨ་ནི་དེ་ཚོ་ཡིན་པ་དང་ཨ་ནི་དེ་ལ་ཡིད་ཆེས་བྱེད་མི་རུང་བ་ཡ། ཨ་ནི་དེའི་སྐོར་ཨ་ནི་བདེན་དཔང་བྱེད་ཀྱི་ཡིན་ཟེར་དེ་རེད། ད་འདི་གི་ལེའུ་འདིའི་དོན་ཚན་དྲུག་པ་ནང་ལོགས་ནས། ཨ་ནི་ཆིང་སྲིད་གཞུང་གི་ཨ་ནི་ཆིང་སྲིད་གཞུང་གི་ངོས་ནས་བསྒྲགས་རྒྱུ་གི་བོད་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ་གི་ཨ་ནི་གཞུང་ཡིག་དེ་ཚོ་དེ་ལས་མང་བའི་ཨ་ནི་ད་མན་ཇུ་སྲིད་གཞུང་གི་ཨ་ནི་གི་གཞུང་ཡིག་ནང་ལོགས་ན་ཨ་ནི་བོད་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་མིན་ཟེར་ཡག་གི་ཨ་ནི་དེ་ཚོ་ད་གོ་གི་ཡིན་ཟེར་དེ་རེད། ད་དེ་རིང་གི་ཚན་པ་གཉིས་པ་ནང་ལོགས་ནས། ད་གཞི་རྩ་གི་ལོ་རྒྱུས་རྒྱབ་ལྗོངས། དེའི་ནང་ལོགས་ནས་ཨ་ནི་རྒྱ་ནག་གི་གཞུང་གི་བྲིས་རྒྱུ་གི་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེའི་ནང་ལོགས་ན་ཨ་ནི་ག་འདྲ་བྲིས་ཡོད་ན་དེ་རེད། དེ་ལུང་འདྲེན་དང་པོ་དེ་རེད། ལུང་འདྲེན་དང་པོ་གི་ཡོང་ཁུངས་དེ་ཡིག་ཚང་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས། ཨོ་མ་རེད། དགོངས་དག་འདི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གི་ཨ་ནི་མཛད་རྣམ་ཟེར་ཡ་དེ་གི་312། བམ་པོ་525། 番部ཟེར་ཡ་བརྒྱད་པ་དེ། བརྒྱད་པ་དེ་ག་རེ་ཡིན་ན་བོད་ཟེར་ཡ་དེ་རེད། ད་འདི་གི་ཡིག་ཚང་འདི་གི་པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་ཡིན་པ། དེ་ནས་ད་འདི་ལུང་འདྲེན་དང་པོ་ལ་ཡང་ཨེ་བི་ཟེར་ཡ་གཉིས་ཡོད་པ། ད་ཨེ་དེ་ལུང་འདྲེན་དེ་ཡོད་ས་དེ་ཤོག་གྲངས་ད་ལྟ་ཆིང་གི་ལོ་རྒྱུས་མ་ཟིན་གི་ཤོག་གྲངས་14544ནས་14545བར་རེད། ད་ཆན་ལུང་ཁྲི་ལོ་56། སྤྱི་ལོ་1700གི་ཆུ་སྐོར་གཅིག་ཟླ་བ་བདུན་པ། གོར་ཁ་གི་ཨ་ནི་བོད་ལ་བཙན་འཛུལ་བྱས་རེད། བཙན་འཛུལ་ཆེན་པོ་བྱས་རེད། གོར་ཁ་བཙན་འཛུལ་ཆེན་པོ་བྱས་རེད། དེ་ནས་ད་མགོ་སྐོར་བཏང་ནས་ཨ་ནི་བཀའ་བློན་བསྟན་འཛིན་དཔལ་འབྱོར་ལ་སོགས་པ་ཨ་ནི་ཕ། ད་མགོ་སྐོར་བཏང་ནས་འཛིན་བཟུང་བྱས་རེད། ཟླ་བ་བརྒྱད་པ་ནང་ལོགས་ལ་ཨ་ནི་ཡང་བསྐྱར་ད་སྐྱིད་རོང་ཨ་ནི་བཙན་བཟུང་བྱས་རེད། ཟླ་བ་དགུ་བ་ནང་ལོགས་ན་ཨ་ནི་ད་གཙང་བཀྲ་ཤིས་ལྷུན་པོ་ལ་ཨ་ནི་འཕྲོག་བཅོམ་ཆེན་པོ་བྱས་ནས་དེ་འདྲ་བྱུང་བ་རེད། ཟླ་བ་10བ། དེ་ནས་ད་བཀའ་བཏང་ནས་ཨ་ནི་ད་ལྟ་ཅ་ཡོན་གོང་གི་གོ་གནས་ཡོད་མཁན་གི་ཧྥུ་ཁང་ཨན་དམག་དཔོན་ལ་བསྐོས་ནས་ཨ་ནི་དེ་ཚར་གཅོད་ཅིག་བཏང་ཟེར། ད་ཆན་ལུང་ཁྲི་ལོ་57། ཕྱི་ལོ་1792ཟླ་བ་ལྔ་བ། ཨ་ནི་ད་སྐྱིད་རོང་ལོངས་ནས་ཨ་ནི་ཕ་གོར་ཁ་གི་མངའ་ཁོངས་ལ་ཕ་ད་ཕར་རྒོལ་བྱེད་ཡ་ཡིན་ཟེར། དེ་ནས་ད་གོར་ཁ་གི་མངའ་ཁོངས་ལ་ཕར་རྒོལ་བྱེད་རྒྱུ་ས་ཆ་མང་པོ་ཅིག་ཨ་ནི་བླངས་པ་རེད། ཟླ་བ་དྲུག་པ་ལ་ཨ་ནི་གོར་ཁ་གི་འགོ་བ་ལ་ཐི་ན་པ་ཐོ་རེ་ཟེར་ཡ་ཁོ་རང་གི་ཨ་ནི་མིའི་ངང་ནས་ད་དཔོན་པོ་དེ་འདྲ་ངང་ནས་ཨ་ནི་མགོ་བཏགས་ཡ་ཨ་ནི་ཞུ་བ་ཕུལ་རེད། མགོ་བཏགས་རེད་ཟེར། མགོ་བཏགས་རྒྱུ་ཨ་ནི་དེ་འདྲ་བྱས་ནས་ཨ་ནི་མགོ་བཏགས་ཡ་ད་ཞུ་བ་ཕུལ་རེད་ཟེར། དེ་ནས་དེ་མ་ཚད་ཨ་ནི་ད་བསྟན་འཛིན་དཔལ་འབྱོར་ལ་སོགས་པ་ཨ་ནི་ཁོ་རང་ཚོ་སྔོན་མ་ནས་བཞུགས་རྒྱུ་དེ་ཚོ་ཨ་ནི་ད་གློད་གྲོལ་བཏང་བ་རེད། ཟླ་བ་བདུན་པ་ལ་ཧྥུ་ཁང་ཨན་གྱིས་ཨ་ནི་དམག་ཁྲིད་ནས་གོར་ཁ་གི་ནང་ལོགས་ཀྱི་ད་ལི་700ལྷག་ཅིག་གི་ཕ་རོལ་ཏུ་ཨ་ནི་ཕར་བཅད་ཡ་རེད། དམག་རྒྱག་ཡ་རེད། བླངས་པ་རེད། ཨ་ནི་དེ་ནས་ད་བོད་དེ་ད་ཕར་གོར་ཁ་གི་རྒྱལ་ས་ཕ་རོལ་ཏུ་ཨ་ནི་ད་ཅིག་དམག་འཁྲུག་ཡ་ཨ་ནི་མང་བ་ལ་ད་དེ་ལ་འདི་རྒྱལ་ས་ཕ་རོལ་ཏུ་དམག་རྒྱག་ཡ་རེད། དེ་ནས་ཨ་ནི་གོར་ཁ་གི་ད་རྒྱལ་པོ་གི་ག་རེ་བྱས་ཡ་རེད་ན་ཨ་ནི་བོད་དང་ཨ་ནི་གོར་ཁ་བར་ཨ་ནི་ད་ལྟ་ཆིངས་ཡིག་བཞག་གོ་ཟེར། ཨ་ནི་འདུམ་ཆིངས་ཞི་མོ་གི་ཨ་ནི་ཆིངས་ཡིག་བཞག་གོ་ཟེར་དེ་བྱས་རེད། དེ་མ་ཚད་ཨ་ནི་བཀྲ་ཤིས་ལྷུན་པོ་གི་ད་འཕྲོག་བཅོམ་བྱེད་རྒྱུ་གི་དངོས་རྫས་ཚང་མ་ཕྱིར་ཕུལ་ཡ་དང་ཨ་ནི་ཞྭ་སྨད་པ་གི་ཨ་ནི་ད་གདོང་རིས་དེ་གདོང་རིས་ཁོ་སྔོན་མ་གྲོངས་ཚར་བ་ཁོ་རིག་པ་དེ་ཚོ་ཕུལ་རེད། ཟླ་བ་བརྒྱད་པ་ལ་གོར་ཁ་གི་ཨ་ནི་ཕོ་ཉ་ངང་ནས་ཨ་ནི་གཏན་འབེབས་བྱས་རེད། ཧྥུ་ཁང་ཨན་གྱིས་ཨ་ནི་གོར་ཁ་གི་ལྷག་བསམ་རྣམ་དག་གི་མགོ་བཏགས་རྒྱུ་གི་དེའི་སྐོར་གྱི་སྙན་ཞུ་ཕུལ་བ་རེད། དེ་ནས་གོང་མ་བཀའ་བཏང་ནས་ཨ་ནི་མགོ་བཏགས་ཡ་དེ་ངོས་ལེན་བྱས་ཡ་རེད། ད་དེའི་སྐབས་སུ་ཨ་ནི་གོར་ཁ་གི་ད་འགག་སྒོ་དེ་ཚོ་ཟེར་ན་འདྲ་ལམ་ཀ་དེ་ཚོ་ལ་ཨ་ནི་ཟླ་བ་བརྒྱད་པ་གི་རྗེས་ནས་ཨ་ནི་ད་གངས་བབས་ནས་གངས་བརྒྱབ་ནས་ཨ་ནི་ལམ་ཀ་དེ་ཚོ་འགག་གི་ཡོད་ཙང་ད་ད་ཡ་སྙན་ཞུ་ཕུལ་ནས་ཨ་ནི་ཧྥུ་ཁང་ཨན་གྱིས་སྙན་ཞུ་ཕུལ་ནས་ཨ་ནི་ད་གངས་མ་འགག་པའི་སྔོན་ན་ཕྱིར་འཐེན་བྱེད་ཆོག་ཡ་གི་ཨ་ནི་དེ་འདྲ་གི་སྙན་ཞུ་ཕུལ་ནས་ཨ་ནི་དེ་ངོས་ལེན་བྱས་ནས་དེ་ནས་ཧྥུ་ཁང་ཨན་གྱི་དབང་གི་ད་དམག་ཁྲིད་ཤོག་དེ་ཚོ་རྒྱལ་ཁ་ངང་ནས་ཨ་ནི་ཕྱིར་ར་འཁོར་བ་རེད། དེ་ཕྱིར་ར་འཁོར་ནས་ཕྱིར་འཐེན་བྱས་ནས་བོད་ནས་དེ་བོད་ལ་འབྱོར་བ་རེད། དེའི་རྗེས་ནས་ད་ལྟ་གི་ད་ལས་དོན་བྱེད་ཕྱོགས་སྐོར་གྱི་ཆིངས་ཡིག་སྒྲིག་ཡིག་ལས་དོན་བྱེད་ཕྱོགས་སྐོར་གྱི་སྒྲིག་ཡིག་ཟེར་ཡ་དེའི་སྐོར་ལ་ཨ་ནི་གྲོས་མོལ་བྱས་ནས་དེ་འདྲ་བྱས་ཡ་རེད། ད་འདིའི་འོག་གི་ལུང་འདྲེན་དེ་ཚོ་འདི་ཡ་ཡིན་ཟེར། འདིའི་ལུང་འདྲེན་ད་ལྟ་ལེའུ་བདུན་པ་གི་ནང་ལོགས་ཀྱི་ལུང་འདྲེན་དང་པོ་ནང་ནས་ཡོངས་ཁྱབ་འདིའི་རྗེས་ཀྱི་བརྗོད་བྱ་དེ་ཚོ་གོ་གི་ཡིན་ཟེར། དེ་འདྲ་བརྗོད་བྱ་མང་པོ་ཅིག་འདུས་ཤག་འདིའི་བར་དུ་རྒྱལ་གྱིས་བོད་ལ་ཡོད་ལ་བོད་ཀྱི་བདག་དབང་ཡོངས་སུ་ཨ་ནི་བླངས་པ་རེད་ཟེར་ཡ་དང་ཡང་ན་རང་རྒྱལ་ལ་ཨ་ནི་བོད་ཀྱི་བདག་དབང་ཡོངས་སུ་ཨ་ནི་ཐོབ་པ་རེད་ཟེར་ཡ་ནི་དེ་འདྲ་ཅིག་དེ་ནས་ད་ལུང་འདྲེན་དང་པོ་གི་བི་དེ་ཤོག་གྲངས་14550ཐམ་པ་ནང་ལོགས་ན་ཡོད། དོ་དགོང་ཁྲིམས་ལུགས་24། ཕྱི་ལོ་1844ལོ། ཆི་ཧྲེང་གིས་ཨ་ནི་ཆི་ཧྲེང་ཟེར་ཡ་འདི་གི་ཨ་ནི་ཡ་སྙན་ཞུ་ཕུལ་ནས་ཨ་ནི་སྒྲིག་ཡིག་དོན་ཚན་28ཟེར་ཡ་དེ་འགྱུར་བ་དང་། དེའི་སྐོར་འདི་ནས་ཡང་བརྗོད་བྱ་དེ་ད་མ་རྒྱས་ཆ་འདི་ལེའུ་བདུན་པ་གི་ནང་གསེས་གཉིས་པ་གི་ཨ་ནི་ལུང་འདྲེན་གསུམ་པ་གི་སྐབས་སུ་ཨ་ནི་འདིའི་གཤམ་གྱི་བརྗོད་བྱ་དེ་ཚོ་མུ་མཐུད་དུ་གོ་གི་ཡིན་ཟེར་གི་འདུག་དེའི་ཕྱིར་དེ་ནས་ད་སྤྱིར་མདོར་བསྡུས་ན་ཨ་ནི་ཆན་ལུང་གི་སྐབས་གཏན་འབེབས་བྱེད་རྒྱུ་གི་ལམ་ལུགས་དེ་ཚོ་ཡང་སྤུ་ཙམ་མ་ལྷག་ཡ་མེད་པར་ཆགས་རེད་ཟེར་ཡ་དེ་རེད། ད་དེ་ནས་ལུང་འདྲེན་དང་པོ་གི་ཨེ་བི་གཉིས་ཀ་ཚར་ནས་དེ་ལ་ཡུལ་ཤུལ་རེད་ཤག་ད་ཡུལ་ཤུལ་དེ་ད་ང་ཚོ་ལེའུ་བམ་པོ་གསུམ་པ་གི་ལེའུ་དང་པོའི་སྐབས་སུ། ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་གི་ནང་ལོགས་ནས་ནི་ད་ལོ་རྒྱུས་འདི་གི་ཧ་ཅང་གི་རྒྱབ་སྐྱོར་བྱེད་ས་དེ་ཨ་ནི་མན་ཇུ་བཙན་རྒྱལ་གི་བོད་གཅིག་གྱུར་བྱེད་ཡ་ལ་དེ་ལ་ཧ་ཅང་གི་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་རེད། ཐ་ན་ད་འདི་ལྟ་བུའི་བའི་ཅིག་ད་མན་ཇུ་གཞུང་གི་བོད་ལ་གཅིག་གྱུར་ གཅིག་གྱུར་བྱེད་ཡ་ལ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་གྱི་ལོ་རྒྱུས་འདི་ལྟ་བུ་ནང་གི་ད་གཞུང་གི་བྲིས་རྒྱུ་ལོ་རྒྱུས་འདིའི་ནང་ལོགས་ལ་ཡང་ཨ་ནི་གཤེན་གྱི་ལངས་ཕྱོགས་བཞི་འདི་ཨ་ནི་གསལ་སྟོན་བྱས་ཡོད་རེད། ད་དེ་བཞི་བོ་གང་གང་རེད་ན། དང་པོ་དེ། ཆེན་བློན་ཁྲི་ལོ་57། ཕྱི་ལོ་1792 སྐབས་སུ་ད་དེ་ཐོན་དུས་སྒང་ལ་ད་རང་རྒྱལ་ལ་ནི་བོད་ཀྱི་བདག་དབང་ཡོངས་སུ་ཐོབ་པ་རེད། ཡང་ན་ཡོངས་སུ་ཡོད་པ་རེད་ཟེར་ཡ་ནི་འདི་འདྲ་གི་ཚིག་བཀོད་ཡོད་རེད། འདི་ལུང་འདྲེན་དང་པོ་ཨེ་གི་མཐའ་མཇུག་གི་ཚིག་དེ་རེད། ད་ཚིག་འདི་གི་ཆི་བྱེད་དགོས་ནི་རེད་ཟེར་ན། ཕྱི་ལོ་1792གི་སྔོན་ལ་ཨ་ནི་རྒྱ་ནག་ལ་བོད་ཀྱི་བདག་དབང་རྩ་བ་ནས་མེད་པ། དེ་འདི་སྒང་ལ་ད་བོད་རྒྱལ་ཁབ་འདི་ཕྱི་ལོ་1792གི་རྗེས་ནས་ད་གཟོད་རྒྱལ་ཁབ་འདི་ཡོངས་སུ་མེད་པར་ཆགས་པ་རེད། ཡོངས་སུ་ཨ་ནི་མན་ཇུ་ལ་ཐོབ་ཡ་ནི་དེ་ད་རང་བཞིན་གི་དེ་མཐོང་གི་ཡོད་རེད། ད་གཉིས་པ་སྒང་ནས། ད་རྒྱ་ནག་གི་ཕྱོགས་ནས་ཨ་ནི་ཡོངས་གྲགས་ཀྱི་ཨ་ནི་ཁོ་ངོས་འཛིན་བྱེད་ཡ་དེ་ད་ཅིག་ག་རེ་ཟེར་དགོས་ནི་རེད། ཁོ་ཚོ་བོད་རྒྱལ་ཁབ་དེ་ཅིག་རྩ་མེད་འགྲོ་དགོས་ཡ་དང་མགོ་རྟིང་སློག་དགོས་ཡ་དང་མེད་པར་ཆགས་དགོས་ཡ་དེ་རྦད་དེ་གནས་ལུགས་དང་མཐུན་པ་ཅིག་བོད་རྒྱལ་ཁབ་མེད་པར་ཆགས་ཡ་དེ་ཡང་ཨ་ནི་ཅིག་རྒྱ་ནག་དང་བོད་ཀྱི་བར་ལ་དམག་འཁྲུག་བྱས་ནས། མན་ཇུ་དང་བོད་ཀྱི་བར་ལ་དམག་འཁྲུག་བྱས་ནས་ཨ་ནི་བོད་པ་ཕམ་ནས་ཨ་ནི་དེ་འདྲ་རྒྱལ་ཁབ་དེ་མེད་པར་ཆགས་པ་མ་ཡིན་པས། དེ་འདྲ་ཨ་ནི་གོར་ཁ་གིས་བོད་ལ་བཙན་འཛུལ་བྱས་ནས་འཕྲོག་བཅོམ་བྱས་པའི་སྐབས་སུ། འཕྲོག་བཅོམ་བྱས་ནས་ཨ་ནི་བོད་ལ་འཕྲོག་བཅོམ་བྱས་ནས་ཨ་ནི་དམག་ཕྱིར་འཐེན་བྱས་ནས་བོད་ཀྱི་ས་མཚམས་ནུབ་རྒྱུད་ཀྱི་ས་མཚམས་ལ་ཨ་ནི་བོད་ཀྱི་ད་དེ་ཕྱིར་འཐེན་གྱི་སྐབས་སུ་ཨ་ནི་མན་ཇུ་གི་དམག་བོད་ལ་ཡོང་ནས། ཨ་ནི་བོད་ཀྱི་ས་ཐོག་ས་མཚམས་ན་ཡོད་ཡ་གི་གོར་ཁ་གི་དམག་དེ་ཚོ་ཨ་ནི་ཕ་ད་གོར་ཁ་ལ་ཕྱིར་ར་བུད་སོང་བ་དེ་འདྲས། དེ་འདྲའི་གི་གནས་སྟངས་འོག་ནས་ད་གཟོད་ཨ་ནི་བོད་ཀྱི་བདག་དབང་དེ་ཡོངས་སུ་གྲགས་པའི་བདག་དབང་དེ་ཨ་ནི་མན་ཇུ་ལ་ཐོབ་ཟེར་ཨ་ནི་དེ་འདྲ་བཤད་དགོས་རེད་ཟེར། ད་འདིའི་དཔེར་ན་ག་འདྲ་ཅིག་རེད་ཟེར་ན། ཇག་པ་ཅིག་གིས་ད་ངེད་ཚང་གི་ཨ་ནི་ལྟག་རྒྱབ་ན་ཡོད་ཡ་གི་ཨ་ནི་ད་སི་ར་ནང་གི་སི་ར་ནང་གི་ཨ་ནི་ཤིང་ཏོག་དེ་ཚོ་ཨ་ནི་འཕྲོག་བཅོམ་བྱས་ནས་ཨ་ནི་དེ་མ་ཚད་ཨ་ནི་ད་ངའི་ཁྱིམ་ཚང་གི་རྒྱབ་ལོགས་གི་སི་ར་ནང་ལོགས་ནས་ཨ་ནི་ཁོ་ཨ་ནི་བྱས་ནས་བསྡད་ཡ་རེད་ཟེར། དེ་ནས་ད་ངེད་ཀྱི་ཁྱིམ་མཚེས། ངེད་ཀྱི་ཁྱིམ་མཚེས་ཀྱིས་ད་དཔེར་ན་ངེད་ཀྱི་ཁྱིམ་མཚེས་ཨ་ཆེན་ཟེར་ཡ་དེ་གིས་ཨ་ནི་ངེད་ཀྱི་རྒྱབ་ལྟག་གི་ཨ་ནི་སི་ར་ནང་ན་ཡོད་ནོ་གི་ཨ་ནི་ཇག་རྐུན་དེ་ཨ་ནི་ཕར་བདའ་བཏང་བ་རེད། དེ་བདའ་ནོ་དེ་ལ་བརྟེན་ནས་ནི་ཨ་ཆེན་གྱིས་ཆི་ཟིག་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། འོ་ད་ཁོ་རང་ལ་ཁྱིམ་མཚེས་ཨ་ཆེན་ལ་དཔེ་དེ་ངེད་ཀྱི་ཁྱིམ་ཚང་ངའི་སྐྱེ་དམན་ངའི་སྤུ་གུ་དང་ངའི་རྒྱུ་ནོར་ལོངས་སྤྱོད་ཚང་མ་ཁོ་ར་དབང་གི་རེད་ཟེར། ཁོ་དབང་སོང་བ་རེད་ཟེར། ཁོ་དེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། དེ་དང་དཔེ་མཚོན་དེ་དང་གཅིག་པ་ཆགས་ཀྱི་ཡོད་རེད་ཟེར། ད་དེབ་འདིའི་ནང་ལོགས་ནས་ཨ་ཆེན་གྱི་ཀུན་སྤྱོད་བྱ་སྤྱོད་འདི་གནས་ལུགས་མཐུན་མིན་དང་གནས་ལུགས་དང་མཐུན་མིན་དེ་ཞིབ་འཇུག་བྱེད་ཀྱི་མིན་ཟེར། དེ་བགྲོ་གླེང་བྱེད་ཀྱི་མིན་ཟེར། མ་མཐའ་ཡང་ཨ་ནི་རྒྱ་ནག་པ་གི་ཤེས་དགོས་ཡ། མ་མཐའ་ཡང་ཤེས་དགོས་ཡ་གཅིག་ག་རེ་རེད་ཟེར་ན། རྒྱ་ནག་གཞུང་འབྲེལ་གྱི་བྲིས་རྒྱུ་གི་ལོ་རྒྱུས་དེ་ལོ་རྒྱུས་ནང་ལྟ་མཚོན་ན་ར། ད་བོད་ཀྱི་རྒྱལ་ཁབ་དེ་ག་འདྲ་ཅིག་ཨ་ནི་མེད་པར་ཆགས་ཡིན་ན་དེ་བྲིས་ཡོད། ག་འདྲ་ཅིག་མེད་པར་ཆགས་ཡིན་ན་ཆགས་པ་བྲིས་ཡོད་ཡ་དེ་རྒྱ་ནག་མི་རྒྱ་ནག་པ་ཚོས་ཤེས་དགོས་ཡ་ཅིག་རེད་ཟེར། མ་མཐའ་ཡང་དེ་ཤེས་དགོས་རེད་ཟེར་ཏེ། གསུམ་པ་དེ། འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་སུ་ནཱ་ཚི་འཇར་མན་ནཱ་ཚི་གིས་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་དབང་དུ་བསྡུས་ཡ་མ་ཚད་ཨ་ནི་དབང་སྒྱུར་བྱས་ཡ་རེད། དཔེར་ན་རྒྱལ་ཁབ་མང་པོ་ཅིག་དབང་སྒྱུར་བྱས་ཡ་རེད། ད་དཔེར་ན་ཧྥ་རན་སི་དང་ཧོ་ལན་ལ་སོགས་པ་རྒྱལ་ཁབ་མང་པོ་ཅིག་བཙན་བཟུང་བྱས་ཡ་རེད། བཙན་བཟུང་བྱས་མ་ཚད་དབང་སྒྱུར་བྱས་བསྡད་རེད། ཨ་ནི་རྗེས་ནས་ཨ་ནི་དབྱིན་ཇི་དང་ཨ་མི་རི་ཀ་ལ་སོགས་པ་གི་མནའ་འབྲེལ་གི་ཨ་ནི་རྒྱལ་ཁབ་དེ་ཚོ་གི་དམག་ཡོང་ནས་ཨ་ནི་རྒྱལ་ཁབ་དེ་ཚོའི་ནང་ལོགས་ནས་ ད་འཇར་མན་གི་ན་ཚི་གི་དམག་ཚང་མ་བུད་ཡ་རེད་ཟེར། དེས་ན་ད་དབྱིན་ཇི་དང་ཨ་མི་རི་ཀ་གི་ཡུལ་ལ་ནི་ད་ཧྥ་རན་སི་དང་ཧོ་ལན་ལ་སོགས་པ་རྒྱལ་ཁབ་དེ་ཚོ་ལ་བདག་དབང་ཡོད་རེད་པས་ཟེར་ནི་དེ་དོགས་འདྲི། དེ་ནས་བཞི་བ་དེ་ད་ལུང་འདྲེན་བི་གི་ནང་ལོགས་ལ། བི་གི་ད་དོན་སྙིང་དེ་ཚོ་ཨ་ནི་གཤམ་གྱི་ཨ་ནི་ལེའུ་7པ་དང་ལེའུ་8པ་གི་དོན་ཚན་2པ་གི་སྐབས་སུ་ཨ་ནི་ཡང་བསྐྱར་ཨ་ནི་དེ་ལ་དབྱེ་ཞིབ་བྱེད་ཀྱི་ཡིན་ཟེར་དེ་རེད། དེ་ནི་ད་དེ་རིང་གི་དོན་ཚན་གསུམ་པ་དེ་གི་འགོ་བརྗོད་དེ་མན་ཇུ་བཙན་རྒྱལ་གྱི་བཙན་རྒྱལ་ནི་ཨ་ནི་དངོས་གནས་རྒྱལ་ཁ་ཐོབ། མན་ཇུ་བཙན་རྒྱལ་ལ་དངོས་གནས་དམག་འཁྲུག་དེའི་ནང་ནས་ཁོ་རྒྱལ་ཁ་ཐོབ་པ་རེད་པས་ཟེར་དྲི་བ་དེ་རེད། ད་གོང་གི་བམ་པོ་བཞི་པ་ལེའུ་གསུམ་པ་གི་ནང་གསེས་གཉིས་པ་གི་ནང་ལོགས་ནས་ང་ཚོས་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཆན་ལུང་གི་དུས་སྐབས་སུ་ཨ་ནི་རྙོག་རིང་གི་དམག་འཁྲུག་ནང་ལོགས་ནས། ཆིན་གོང་མ་ལྟ་བུ་དང་དང་པོ་ཁོ་རང་དཔེ་དེ། ཁོ་རང་གི་དཔེ་དེ་ད་ག་རེ་ཟེར་དགོས་རེད། བློ་སེམས་འགྱུར་མེད་ཀྱི་སྒང་ནས་དང་ཨ་ནི་དེ་ནས་ཁོ་རང་གི་དཔེ་དེ་ད་དཔལ་མགོན་ལ་ཨ་ནི་ག་འདྲ་ཅིག་ཉེས་པ་བཏང་གི་ཡིན། ཉེས་པ་མནར་གཅོད་ག་འདྲ་བཏང་གི་ཡིན་ན་ཚང་མ་ཨ་ནི་ཁོ་བསྒྲགས་རེད། ད་རྗེས་སུ་ཡིན་ན་ཡང་རྗེས་སུ་དཔལ་མགོན་ཟེར་ཡ་དེ་དེ་འདྲ་གི་ཅིག་དབང་དུ་བསྡུ་ཐུབ་ཡ་དང་ཉེས་ཆད་ཅིག་སླ་བོ་དེ་འདྲ་ཅིག་མེད་པ་ཧ་གོ་ནས། ཁོ་རང་གི་ད་ཨ་ཁེའུ་གི་རྣམ་ཐར་སྐྱོང་ནས་ཨ་ནི་དཔལ་མགོན་ལ་གུ་ཡངས་བཏང་བ་རེད། ད་ད་རེས་ཚན་པ་འདིའི་ནང་ལོགས་ནས་ཚན་པ་ཆུང་བ་འདིའི་ནང་ལོགས་ནས་ཡང་ཆིང་གི་དངོས་བཀོད་ལོ་རྒྱུས་ཀྱི་ནང་ལོགས་ནས་ཡང་ཆན་ལུང་གོང་མ་གི་བཀའ་ཡིག་དེ་ཚོ་གི་བདེན་དཔང་བྱེད་ཡ་དེ་ག་རེ་ཅིག་བདེན་དཔང་བྱེད་ཀྱི་རེད་ཟེར་ན། ཨ་ནི་བོད་སྐོར་དམག་འཁྲུག་གཉིས་པ་གི་སྐབས་སུ་ཡང་མན་ཇུ་གཞུང་གི་བྱེད་སྟངས་དེ་ཚོ་གཅིག་པ་འདྲ་བོ་བྱས་ཡོད་ཡ། ཨ་ནི་དེ་བདེན་དཔང་བྱེད་ཀྱི་ཡིན། ད་དེ་གི་ད་བྱ་སྤྱོད་གཅིག་པ་དེ་ག་འདྲ་འདྲ་བོ་རེད་ཟེར་ན་དོན་ཚན་གསུམ་འདྲ་བོ་ཅིག་འདུག་ད་གཤམ་གྱི་ལུང་འདྲེན་གསུམ་པ་ནས་བཞི་བ་གི་ནང་ལོགས་ནས་གསུམ་པ་དང་བཞི་བ་ནང་ལོགས་ནས་ག་རེ་བསྟན་ཡོད་རེད་ན། ཕྱི་ལོ་1792གི་ལོ་འགོ་དེ་ལ་ཆན་ལུང་གོང་མ་གི་བཀའ་བཏང་ནས་མན་ཇུ་དམག་གིས་ངེས་པར་དུ་ཨ་ནི་གོར་ཁ་གི་རྒྱལ་ས་བར་དུ་དམག་རྒྱག་དགོས་ཡ་དང་། དེ་ནས་གོར་ཁ་གི་རྒྱལ་པོ་གསུམ་བཟུང་ནས་ཨ་ནི་ད་བར་གི་མ་འོངས་པ་ལ་ཉེན་ཁ་མ་ཡོང་བ་དང་ད་ཅིག་ཉེན་ཁ་ཚང་མ་རྩ་བ་ནས་ཨ་ནི་མེད་པར་བཟོ་དགོས་པ་རེད་ཟེར་དེ་འདྲ་བཤད་རེད་ཟེར། ད་ལུང་འདྲེན་བཞི་བ་ནང་ལོགས་ནས་ད་རུང་བ་གི་གསལ་བོ་བྱས་ནས་ག་རེ་བསྟན་ཡོད་པ་རེད་ཟེར་ན། ཨ་ནི་གོར་ཁ་གི་དཔེ་དེ་ད་ཞུ་བ་ཕུལ་ནས་མགོ་བཏགས་གི་ཡིན་ཟེར་ཞུ་བ་ཕུལ་ཡོད་རེད་ཟེར། དེ་ཡང་མན་ཇུ་དམག་གིས་ངོས་ལེན་བྱེད་ཆོག་གི་མེད་ཟེར། འདི་ལྟ་བུའི་ཨ་ནི་བཀའ་ཡིག་དེ་ད་གོང་མ་གི་བཀའ་ཡིག་དེ་འདྲ་མང་པོ་ཡོད་རེད། ཡིན་ན་ད་ལྟ་གི་ཚན་པ་འདིའི་ནང་ནས་ང་ཚོ་ལུང་འདྲེན་གཉིས་བཀོད་གི་ཡིན། ད་དོན་ཚན་གཉིས་པ་འདི་ཡིན་ན་ཡང་ད་ཕྱི་ལོ་1792གི་ལོ་མཇུག་ཟེར་ན་འདྲ་ད་སྨད་ལ་ཆན་ལུང་གི་བཀའ་ཡིག་ཛ་དྲག་གི་བཀའ་ཡིག་མང་པོ་ཅིག་བཏང་ནས། ཨ་ནི་མན་ཇུའི་དམག་གོར་ཁ་ནས་ཕྱིར་འཐེན་བྱེད་དགོས་ཡ་བཀའ་ཡིག་མང་ཛ་དྲག་གི་མང་པོ་ཅིག་བཏང་ཡོད་རེད། དེ་ལུང་འདྲེན་ལྔ་པ་དང་ལུང་འདྲེན་དྲུག་པ། དེ་ལུང་འདྲེན་དྲུག་པ་གི་མཐའ་མཇུག་གི་ཚིག་དེ་གིས་ཨ་ནི་ཆན་ལུང་གོང་མ་གིས་ཨ་ནི་མན་ཇུ་གི་དམག་གངས་མ་བརྒལ་བའི་སྔོན་ལ་ཨ་ནི་ཕྱིར་འཐེན་བྱེད་ཡ། དེ་ཧ་གོ་ནས་ཨ་ནི་དཔེ་དེ་བློ་ལྷོད་ལྷོད་ཆགས་ཡ་དང་དཔེ་དེ་ཁོག་ལ་དབུགས་མང་པོ་ཅིག་བསགས་ཡོད་ཡ་གི་སེམས་ཁྲལ་མང་པོ་ཅིག་ཡོད་ཡ་དེ་རང་བཞིན་གྱིས་མར་སངས་སོང་ཟེར་དེ་འདྲ་བཀོད་ཡོད་རེད། ད་གསུམ་པ་དེ། ད་ང་ཚོ་གི་བམ་པོ་བཞི་པ་ལེའུ་གསུམ་པ་ལེའུ་བཞི་པ་ལེའུ་ལྔ་པ་ནང་ལོགས་གི་ཨ་ནི་མན་ཇུ་གོང་མ་བཀའ་ཡིག་དེ་ཚོ་བལྟས་པའི་རྗེས་སུ། ད་ང་ཚོ་གི་ལས་སླ་བོའི་སྒང་ནས་ལུང་འདྲེན་བདུན་པ་གི་ནང་ལོགས་གི་ཆན་ལུང་གི་སོ་སོའི་རང་སེམས་གསོ་ཡ་གི་ཚིག་བཤད་ཡོད་ཀྱང་། ད་བོད་ནས་བྱས་རྗེས་བཞག་རྒྱུ་དེ་ཚོ་དཔེ་བོད་ནས་ལས་དོན་སྒྲུབ་རྒྱུ་དེ་ཚོ་ཧང་སང་ཡ་གི་ཡག་པོ་བྱུང་ཡོད་ཡ། ལེགས་འགྲུབ་བྱུང་ཡོད་ཡ་ཟེར་ཡ་གི་ཨ་ནི་ཚིག་དེ་འདྲ་བེད་སྤྱོད་བྱས་ནས་ནི་ ད་ནམ་རྒྱུན་དུ་ཨ་ཁུའི་བུ་གི་བྱེད་སྟངས་དེ། དེ་ཁ་ཡིག་ནང་ན་ཡོད་པ་དེ་དང་། དེའི་སྐོར་ལ་ཨ་ནི་ང་ཚོ་ལུང་ད་དོན་ཚན་ལེའུ་དྲུག་པ་གི་དོན་ཚན་བཞི་བ་ནང་ལོགས་ནས་ང་ཚོ་གོམ་གང་མདུན་སྤོས་ཀྱི་མུ་མཐུད་དུ་ཨ་ནི་བདེན་དཔང་བྱེད་ཀྱི་ཡིན་ཟེར་དེ་རེད། དེ་ནས་ད་ལུང་འདྲེན་གསུམ་པ། ལུང་འདྲེན་གསུམ་པ་གི་ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཟེར་ཡ་དེ་གི་ཤོག་གྲངས་3382། ཆིང་ལུང་གོང་མ་ཁྲི་ལོ་57་ཟླ་བ་བཞི་བ། སྤྱི་ལོ་1792་ཟླ་བ་བཞི་བའི་ཚེས་30་ཉིན། 30་གི་ཉིན་ལ། དེ་ཧྥུ་ཁང་ལ་སོགས་པ་གི་ཨ་ནི་ད་དམག་དཔུང་ཁྲིད་ནས་ཨ་ནི་ད་ཕ་ཇག་ཚང་དེ་གཏོར་ཡ་དང་ཨ་ནི་ད་ཇག་པ་གི་རྒྱལ་ཁབ་དེ་རྦད་དེ་རྩ་མེད་བཟོ་དགོས་ཡ་དང་དེའི་ནང་ད་གོར་ཁ་གི་ནང་ང་སོང་ནས་རྦད་རྩ་མེད་བཟོ་དགོས་ཡ་དང་དེ་འདྲ་རྩ་མེད་བཟོ་ཡ་གི་དེ་འདྲ་གི་རྟེན་བཟང་དེ་ད་མགྱོགས་པོ་གོ་གི་རེད་ཟེར་དེ་འདྲ་ཞིག་ལུང་འདྲེན་བཞི་བ། ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས། ཤོག་གྲངས་3404། ཆིང་ལུང་ཁྲི་ལོ་57། ཟླ་ལྷག་བཞི་བ། སྤྱི་ལོ་1792་ཟླ་བ་དྲུག་པའི་ཚེས་13་ཉིན། ཨ་ནི་དམག་དོན་བློན་ཆེན་སོགས་ལ་བཀའ། ད་ད་ལྟ་རྦད་དེ་དམག་འབོར་ཆེན་ཨ་ནི་བསྡུས་ཡོད་རེད། ཨ་ནི་ད་ཇག་རྐུན་ཁོ་ཚོ། ཇག་རྐུན་ཁོ་ཚོ་གི་རྦད་དེ་མན་ངག་ནས་ཨ་ནི་ད་མགོ་བཏགས་ཡ་ཞུ་བ་ཕུལ་གི་འདུག་ཟེར། དེ་འདྲ་ཡིན་རང་ར་ནི་དོན་དག་ཐག་གི་ཆོད་ཡོད་མ་རེད་ཟེར། དེ་གི་འགྲིག་གི་ཡོད་མ་རེད་ཟེར་གོ་རེད། ད་དེ་རེད། ད་ལྟ་ནི་ཧྥུ་ཁང་ཨན་ལ་སོགས་པ་གི་ཨ་ནི་འཆར་འགོད་གོང་ནས་ཇག་ཚང་གཏོར་ཡ་གི་ཨ་ནི་དེ་འདྲ་གི་འཆར་འགོད་གོ་བ་དེ་ཇག་ཚང་གཏོར་ནས་ཨ་ནི་རྒྱལ་པོ་སོང་ནས་ཨ་ནི་དེ་འདྲ་བྱས་ན་ད་གཟོད་ད་ནི་གནད་དོན་དེ་རྩ་བ་ནས་ཐག་གཅོད་ཡ་དེ་འདྲ་ཆགས་ཀྱི་རེད། ད་དེ་འདྲ་བྱེད་ཡ་དེ་ནི་ཧྥུ་ཁང་ཨན་ཚོ་འཆར་གཞི་གོ་ནོ་དེ་ཏག་ཏག་རེད། ད་ད་ལྟ་རྦད་དེ་དམག་ཁྲིད་ནས་ཨ་ནི་དཔོན་དམག་ཚང་མ་གི་ཨ་ནི་དཔའ་ངར་ལྡན་པའི་སྒང་ནས་ཨ་ནི་ད་ལྟ་སང་ནས་ད་གོར་ཁ་ཚད་ཆོད་བྱེད་ཀྱི་ཡོད་རེད། ཚད་ཆོད་བྱེད་ཀྱི་ཡོད་རེད། དེ་ནས་དེ་མ་ཚད་ཨ་ནི་ད་ལྟ་ད་གོར་ཁ་གི་རྒྱལ་པོ་འཛིན་པ་དང་ཨ་ནི་རྒྱལ་ཁབ་དེ་རྦད་དེ་རྩ་གཏོར་གཏོང་དགོས་ཡ། ཨ་ནི་ད་དེ་འདྲ་གི་སྙན་ཞུ་ཕུལ་ཡ་དང་དེའི་གི་གྲུབ་འབྲས་དེ་ཐོན་ཡ་ད་ཅིག་རེ་བ་ཆེན་པོ་ཡོད་ཡ་ཟེར། ཨ་ནི་དེ་ལེགས་འགྲུབ་བྱུང་གི་རེད་ཟེར་ཡ་དེ་རེད། ད་དེ་ནས་ལུང་འདྲེན་ལྔ་བ། དེའི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ། ཤོག་ངོས་3450་ནས་3452། ཆིང་ལུང་གོང་མ་ཁྲི་ལོ་57་ཟླ་བ་བརྒྱད་པ་སྤྱི་ལོ་1792་ཟླ་བ་དགུ་བའི་ཚེས་24། ད་དམག་དོན་བློན་ཆེན་ལ་སོགས་པ་གི་ལ་བཀའ་ཟེར། ད་བོད་ནང་ལོགས་ནས་གནམ་གཤིས་འཁྱག་རུ་འགྲོ་གི་ཡོད་རེད་ཟེར། སྤྱི་ཟླ་དགུ་བ་གི་རྗེས་ནས་ཨ་ནི་གངས་རྒྱབ་ནས་རི་ཚང་ལམ་ཁ་ཚང་མ་འགག་འགྲོ་གི་རེད་ཟེར། ད་དེ་འདྲ་ཡིན་དུས་སྒང་ལ་གལ་ཏེ་ད་དམག་སྔ་ས་ས་ནས་ཨ་ནི་བོད་ལ་ཕྱིར་འཐེན་མ་བྱས་ཡིན་ན། ཨ་ནི་དམག་གི་ད་དམག་ཕོགས་ལ་སོགས་པ་དེ་འདྲ་ཡ་དཀའ་ངལ་འཕྲད་ཀྱི་རེད་ཟེར། དེ་ནས་ད་ཕར་སོང་ནས་ཇག་ཚོགས་གཏོར་ཡང་མ་ཐུབ་ཡ། ཨ་ནི་དམག་ཕྱིར་འཐེན་ཡང་བྱེད་ཐུབ་ཀྱི་མ་རེད་ཟེར། གངས་རྒྱབ་ནས་ལམ་ཁ་འགག་ན། དེ་ཡིན་པའི་ཆ་ནས་ད་དེ་རྦད་དེ་དོན་དག་གལ་ཆེན་པོ་ཡིན་པ་དང་། དེ་ནས་བཀའ་བཏང་ནས་ཧྥུ་ཁང་ཨན་ལ་ད་ཨ་ནི་ག་རེ་ཟེར་དགོས་རེད། ད་ཕར་རྒོལ་མ་བྱེད་ཡ། ཨ་ནི་ཁོ་རང་བྱེད་དགོས་མ་རེད། ད་ཁོ་རང་ཚོ་གི་མགོ་བཏགས་ཡིན་ན་ཨ་ནི་དོན་དག་དེ་དེ་འདྲ་ཅིག་ཐག་གཅོད་དང་འགྲིག་གི་ཡོད་རེད་ཟེར་དེ་རེད། དེ་ནས་ལུང་འདྲེན་དྲུག་པ་གི་ཡོང་ཁུངས་དེ། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ། ཤོག་གྲངས་3455། ཆིང་ལུང་གོང་མ་ཁྲི་ལོ་57་ཟླ་བ་བརྒྱད་པ་སྤྱི་ལོ་1792་ཟླ་བ་10་པའི་ཚེས་6། ད་དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ཧྥུ་ཁང་ཨན་སོགས་ཀྱི་བརྗོད་དོན་ལ། བོད་ཀྱི་ས་ཁུལ་ལ་གངས་རྒྱག་ཡ་དེ་ཧ་ཅང་གི་སྔ་བོ་ཡིན་ནི་རེད། དེ་ཡིན་པའི་ཆ་ནས་ཨ་ནི་གངས་མ་བརྒྱབ་པའི་སྔོན་ལ་ཨ་ནི་དམག་མི་ཚང་མ་ཕྱིར་བོད་ལ་ཕྱིར་འཐེན་བྱེད་དགོས་རེད་ཟེར། དེ་འདྲ་བཤད་ཀྱི་འདུག་ཟེར། གལ་ཏེ་ཨ་ནི་ཁོ་ཚོ་ཕྱི་ནང་ག་རེ་བྱེད་དགོས་རེད་ན། གལ་ཏེ་དུས་ཚོད་དེ་ར་ཨ་ནི་དམག་ཕྱིར་འཐེན་མ་བྱས་ཡིན་ན། གངས་ཆེན་པོ་བརྒྱབ་ནས་ཨ་ནི་ལམ་ཁ་འགག་འགྲོ་གི་རེད་ཟེར། ད་ངས་ བཀའ་མང་པོ་བཏང་ནས་ཨ་ནི་ཧྥུ་ཁང་ཨན་ལ་སོགས་པ་བཀའ་བཏང་ནས་ཨ་ནི་མགྱོགས་པོ་ཨ་ནི་དོན་དག་དེ་ཐག་གཅོད་དགོས་ཡ་དེ་བཀའ་བཏང་ཡོད་ཟེར། ད་ད་རེས་ཧྥུ་ཁང་ཨན་ལ་སོགས་པ་ཨ་ནི་འཆར་གཞི་བཀོད་ནས་ད་དམག་ཕྱིར་འཐེན་བྱེད་ཡ་ཤེས་ཀྱི་ནས་ཨ་ནི་དེའི་སྙན་ཞུ་འབྱོར་ཡ་དེ་གི་ཨ་ནི་ད་གོང་མ་ང་ལྟ་བུ་མཚོན་ན་ར་བློ་བདེ་བོ་ཆགས་སོང་ཟེར། ད་སེམས་ཁྲལ་དེ་ཚོ་སངས་སོང་ཟེར་ཡ་དེ་འདྲ་རེད། དེ་ད་ལུང་འདྲེན་བདུན་པ། ཡོང་ཁུངས་དེ་ཡིག་ཆ་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3467། ཆིང་བློན་གོང་མ་ཁྲི་ལོ་57་ཟླ་བ་9་པ་ཕྱི་ལོ་1792་ཟླ་བ་10་པའི་ཚེས་18་ཉིན། གོང་མ་གི་བཀའ་ཟེར། ཨ་ནི་བོད་ནང་ལོགས་ནས་ཨ་ནི་གནམ་གཤིས་དེ་སྔ་ས་ས་ནས་གྲང་མོ་ཆགས་ཡ་ལ་ཨ་ནི་བློ་འཚབ་ཡོད་ཟེར། དེ་ནས་གངས་བརྒལ་ནས་ཨ་ནི་ལམ་ཀ་ཁག་ན། ལམ་ཀ་ཁག་དེ་འདྲ་བྱས་ན་དམག་དུས་ཚོད་དེར་ཨ་ནི་ཕྱིར་འཐེན་མ་བྱས་ན་ཨ་ནི་གངས་བརྒལ་ནས་ལམ་ཀ་བཀག་གི་རེད་ཟེར། ཡིན་ན་ཡང་ད་དམག་དཔུང་གི་ཨ་ནི་ད་ལྟ་ད་སྐྱིད་རོང་དང་གཉའ་ནང་ལ་སོགས་པ་ཨ་ནི་བོད་ཀྱི་ས་ཆ་དེ་ཚོ་ཨ་ནི་ཕྱིར་ར་བླངས་ཡོད་རེད། དེ་ནས་ཕར་ཕར་རྒོལ་བྱས་ནས་དཔེ་དེ་ད་ཇག་རྐུན་དེ་ཚོ་དཔེ་དེ་སྙིང་ཡར་ཡར་འདྲ་བོ་དེ་འདྲ་གི་འཇིགས་སྣང་སྐུལ་ཡ་དང་ཨ་ནི་ཁོ་རང་ཚོ་འགྱོད་བཤགས་བྱས་ནས་འགྱོད་བཤགས་བྱས་ནས་ཨ་ནི་མགོ་བཏགས་ཡ་ཞུ་བ་ཕུལ་གི་འདུག་ཟེར། ད་དེ་འདྲ་ཡིན་དུས་སྒང་ལ་དེའི་དཔེ་དེ་ད་རྒྱལ་ཁ་ཐོབ་ཡ་དང་ཨ་ནི་དོན་དག་ཚང་མ་ལེགས་འགྲུབ་བྱུང་བ་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རེས་དུས་ཚོད་ལ་ཏག་ཏག་འདྲ་བོ་ཆགས་སོང་། ཨ་ནི་ད་རེས་ངོ་སྤྲོད་འདི་ནས་མཚམས་བཞག་གི་ཡིན། དེ་ནས་ད་བདུན་ཕྲག་རྗེས་མ་ནང་ལོགས་ལ་ཨ་ནི་དོན་ཚན་ལེའུ་དྲུག་པ་གི་དོན་ཚན་བཞི་བ་དེ་ངོ་སྤྲོད་བྱེད་ཀྱི་ཡིན། གོར་ཁ་ཨ་ནི་དམག་འཁྲུག་དེའི་ནང་ལ་ནས་ཕན་པ་རེད་པས་ཟེར་དོགས་འདྲི་དེ་རེད། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།